ལྷན་ཁང་གི་གོ་སྒྲིག་འོག་སྒྲུང་གཏམ་སྒྱུ་རྩལ་གྱི་ལས་རིམ་ནང་སམ་བྷོ་ཊ་གུ་རུ་པུ་རའི་སློབ་གྲྭ་ནས་གཞི་རིམ་སློབ་དགེ་པ་སངས་ལྷ་མོས་སློབ་གྲྭའི་སློབ་སྤྱི་གཙོས་པའི་དགེ་སློབ་ཚང་མའི་ཚབ་ཞུས་ཏེ། སྒྲུང་གཏམ་ཐུང་ངུ་ཅིག་འབུལ་ལམ་ཞུ་རྒྱུའི་གོ་སྐབས་བྱུང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་རིང་གུས་མོས་འཆད་རྒྱུའི་སྒྲུང་གཏམ་དེའི་མིང་ལ་ཆུ་སྲིན་དང་སྤྲེལ་རྒན། སྒྲུང་གཏམ་དེའི་ནང་གི་འཁྲབ་སྟོན་པ་གཙོ་བོ་ནི་ཆུ་སྲིན་ཞིག་དང་སྤྲེལ་རྒན་ཞིག། སྒྲུང་གཏམ་དེའི་ནང་དོན་མདོར་ཙམ་གླེང་བ་ཡིན་ན། སྔོན་མ་སྔོན་མ་སྤྲེལ་རྒན་ཞིག་ཤིང་ནགས་སྟུག་པོ་ཞིག་གི་མཚོ་ཁ་རུ། མི་ཚེ་སྐྱིད་པོ་སྐྱེལ་བའི་ངང་ལྡོག་ཏུ་མི་རུང་བའི་དཀའ་ངལ་ཞིག་འཕྲད། དཀའ་ངལ་དེ་ལ་ཁོ་རང་གིས་བློ་དང་རིག་པའི་ལམ་ནས་དཀའ་ངལ་སེལ་བའི་ལོ་རྒྱུས་ཤིག་ཡིན། ཚང་མས་ལེགས་པར་གསན་རོགས་གནང་། སྔོན་མ་སྔོན་མ་སྤྲེལ་རྒན་ཞིག་ཧ་ཅང་གི་མཛེས་སྡུག་དང་ལྡན་པའི་ཤིང་ནགས་སྟུག་པོ་ཞིག་གི་མཚོའི་ཁར། མི་ཚེ་བདེ་སྐྱིད་ཀྱི་ངང་རོལ་བཞིན་བསྡད་ཡོད། ཉིན་ལྟར་ཁོ་རང་གིས་དེར་ཡོད་པའི་རང་དབང་གི་ཁོར་ཡུག་ཤིང་སྡོང་ལ་སོགས་པ་ལོངས་སུ་སྤྱད་དེ། ཤིང་སྡོང་སྟེང་ཡར་འཛེགས་མར་བབས་བྱས་ཏེ། ཁོ་རང་གི་མྱུར་རྩལ་སྟོན་པའི་ཞོར་དུ། མཚོ་ནང་གི་རླབས་གཉེར་ལ་ལྟ་བཞིན་བསྡད་ཀྱི་ཡོད། ཉིན་ཞིག་ཁོ་རང་གིས་ཤིང་སྡོང་ཞིག་གི་ཡལ་གའི་སྟེང་འཛེགས་ཏེ། ཞིམ་མངར་དང་ལྡན་པའི་ཁམ་བུ་ཞིག་ཟ་བའི་སྐབས། གློ་བུར་དུ་མཚོ་ཁ་ནས་ཆུ་སྲིན་འཇིགས་སུ་རུང་བ་ཞིག་གི་མགོ་བོ་བུད་དེ་མཐོང་དུས། སྤྲེལ་རྒན་དེ་སེམས་ནང་ཧ་ཅང་གི་ཞེད་སྣང་དང་དངངས་སྐྲག་གིས། ཁོ་རང་ཅི་བྱ་གཏོལ་མེད་དུ་གྱུར། ཆུ་སྲིན་དེས་སྤྲེལ་རྒན་དེ་མཐོང་བ་དང་། དེ་རིང་ཁྱེད་རང་ཟ་རྒྱུ་ཡིན་ད་ཞེས་པའི་རྣམ་འགྱུར་བསྟན། འོན་ཀྱང་སྐབས་དེ་དུས་སྤྲེལ་རྒན་དེ་ཤིང་སྡོང་སྟེང་ལ་ཡོད་དུས། གང་ཡང་བྱེད་རྒྱུ་མ་རྙེད། སང་གི་ཉིན་མོ་དེར་ཡང་བསྐྱར་ཆུ་སྲིན་དེས་ཁོ་རང་གི་རོགས་པ་གཅིག་ཁྲིད་དེ་མཚོ་ཁ་རུ་སླེབས་ནས། དེ་རིང་ཏན་ཏན་སྤྲེལ་རྒན་ཁྱེད་རང་ཟ་རྒྱུ་ཡིན་ད་གདོང་ཐོག་གི་རྣམ་འགྱུར་བསྟན་ནས་སྡོད་དུས། སྤྲེལ་རྒན་དེས་ཤིང་སྡོང་གི་ལོ་མའི་གསེབ་ནས་ལྟ་ནས་བསྡད་དུས། ཆུ་སྲིན་དེ་མཚོའི་གཡས་གཡོན་དུ་ཕར་ཕྱིན་ཚུར་ཕྱིན་ཁ་ས་ཁ་ལ་སྤྲེལ་རྒན་དེ་འཚོལ་བའི་སྐབས་སུ། སྤྲེལ་རྒན་དེས། འོ། ད་དེ་རིང་ངས་ཐབས་ཇུས་ཤིག་བྱས་ཏེ་ཆུ་སྲིན་དེ་དག་མེད་པ་མ་བཟོས་ན། དངོས་གནས་ངའི་འཚོ་གནས་ལ་ཉེན་ཁ་འདུག་ད་བསམ་བྱས། ཁོ་རང་ཁུ་སིམ་མེར་ཁོ་གཉིས་གང་འགྲོའི་ས་ལ་བལྟས་ནས་བསྡད། དེ་ནས་སྤྲེལ་རྒན་དེའི་བསམ་པར། དེ་དག་མེད་པ་བཟོས་པ་ལ་བློ་དང་རིག་པ་ལ་བརྟེན་པ་ལས་ཡག་ག་མི་འདུག་བསམ་བྱས། ཁོ་རང་གིས་ཤིང་སྡོང་གི་སྟེང་ནས་ག་ལེར་མར་བབས་ཏེ་ཁོ་གཉིས་ཀྱི་མདུན་དུ་ཕྱིན། ཧེ། གྲོགས་པོ་ལགས། འདིར་ཤོག་དང་། ངས་དེ་རིང་ཁྱེད་རང་གཉིས་ལ་གཏམ་སྙན་པོ་ཞིག་ཤོད་རྒྱུ་ཡོད། དེ་རིང་ང་ཚོ་གཉིས་ཕན་ཚུན་འགྲན་བསྡུར་ཞིག་བསྡུར་གྱི་ཡིན་ནམ། ཞེས་ལབ། ཆུ་སྲིན་དེ་ལམ་སང་ཁོ་རང་གི་སེམས་ནང་ང་རྒྱལ་ཧ་ཅང་སྐྱེས་ཏེ། ཐེབས་ཆག་ཆུ་སྤྲེལ་རྒན་དེ་འདྲས་ཅིག་ང་དང་བསྡུར་རྒྱུ་ཨེ། ཧ་ཧ། རྒྱལ་ཁ་དེ་ང་ཡིན་པ་རེད་བསམ་སྟེ་མགོ་བོ་ལྗོང་ལྗོང་བྱས་པའི་སྐབས་སུ། དེ་མ་ཐག་ཏུ་སྤྲེལ་རྒན་དེ་མཆོང་ལྡིང་གཅིག་ལ་ཤིང་སྡོང་གི་ཡལ་གའི་སྟེང་ལ་འཛེགས་ནས་ཡང་བསྐྱར་མར་མཆོངས་ནས་ཆུ་སྲིན་དེའི་རྒྱབ་གཞུང་ལ་ཞོན་ཐུབ་པ་བྱུང་། དེ་དུས་སྤྲེལ་རྒན་དེ་སྐད་ཆེན་པོ་བརྒྱབ་སྟེ། ཧ་ཧ་ཧ། དེ་རིང་གི་རྒྱལ་ཁ་དེ་ང་ལ་ཐོབ་པ་མ་ཡིན་ནམ། ཞེས་ལབ་དུས་ཆུ་སྲིན་དེ་ཧ་ཅང་གི་ང་རྒྱལ་སྐྱེས་ཏེ། ཁོ་རང་གི་མྱུར་རྩལ་གང་ཡོད་བསྟན་ཏེ། མཚོའི་ནང་ཡར་རྒྱུག་མར་རྒྱུག་གཡས་ལ་གཡུག་གཡོན་ལ་གཡུག་གང་བྱས་ཀྱང་ཆུ་སྲིན་དེ་ཁོའི་རྒྱབ་སྟེང་ནས་མར་ཕབ་ཐུབ་པ་མ་བྱུང་། མཐའ་མ། ཆུ་སྲིན་དེ་ཧ་ཅང་གི་སྐྱོ་ཉམས་དང་ལྡན་པའི་ཐོག་ནས། མཛའ་ཞིང་བརྩེ་བའི་སྤྲེལ་རྒན་ལགས། ཁྱེད་རང་ངའི་ལུས་པོའི་སྟེང་ནས་མར་བོབས་དང་། ཁྱེད་རང་གིས་ག་རེ་ལབ་པ་དེ་ངས་ཉན་ཆོག་ཞེས་ལབ་དུས། སྤྲེལ་རྒན་དེ་སེམས་ནང་ཧ་ཅང་གི་རྒྱལ་ཁ་ཐོབ་པའི་སྣང་བ་ཤར་ཏེ། དུས་དེ་ནས་བཟུང་སྤྲེལ་རྒན་གྱི་མི་ཚེ་དེ་མཚོ་དེའི་གཡས་གཡོན་དུ་ཧ་ཅང་གི་བག་ཕེབས་པོ་བདེ་སྐྱིད་ཀྱི་ངང་ལ་སྡོད་རྒྱུ་བྱུང་། དུས་དེ་ནས་བཟུང་ཆུ་སྲིན་དེས་སྤྲེལ་རྒན་དེ་མཐོང་བ་དང་། སེམས་ནང་ལ་ཁོང་ཁྲོ་ག་ཚོད་ལངས་ཀྱང་མཚོ་དེའི་གཡས་གཡོན་ལ་འགྲོ་ཐུབ་པ་བྱུང་མེད། དེ་ནས་བཟུང་སྤྲེལ་རྒན་གྱི་མི་ཚེ་ལ་གནོད་པ་སྐྱེལ་མཁན་སུ་ཡང་བྱུང་མེད། བྱས་ཙང་། གསན་དང་། ང་རང་ཚོ་ཚང་མའི་མི་ཚེའི་ནང་ལ་དཀའ་ངལ་ག་རེ་ཡིན་ནའི་འཕྲད་སྲིད། འོན་ཀྱང་དཀའ་ངལ་དེ་དག་ལ་ང་ཚོས་སེམས་ཤུགས་ཆག་སྤོབས་པ་ཞུམ་ནས་བསྡད་པ་ཡིན་ན་དཀའ་ངལ་སེལ་ཐུབ་ཐབས་མེད། ད་ལྟའི་གི་སྒྲུང་འདིའི་ནང་དོན་བཞིན་དཀའ་ངལ་གང་འཕྲད་ཀྱང་ བློ་དང་རིག་པ་ལ་བརྟེན་ཏེ་སེལ་ཐབས་བྱས་པ་ཡིན་ན་སེལ་མི་ཐུབ་པའི་དཀའ་ངལ་གང་ཡང་མེད། ཐུགས་རྗེ་གནང་།